ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཀེ་རེན་དང་ཨ་མི་རི་ཀ་གཉིས་བར་རུ་ལ་ད་དམིགས་བསལ་གྱི་ཁོང་གཉིས་བར་རུ་ལ་གྲོས་འཆར་ཅིག་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད། དེ་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཡིན་ན་ད་ཁོ་རང་གི་སྲིད་དབང་བཟུང་ནས་བཟུང་ཨ་ནི་ཡུ་ཀེ་རེན་ལ་ད་རོགས་སྐྱོར་བྱེད་ཡག་གི་ཁོ་རང་གི་སྲིད་གཞུང་གི་འོག་ནས་ཟེར་དགོས་པ་ཆེས་ཐོག་མ་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་དེ་བྱས། དེ་དང་མཉམ་དུ་ལ་ནི་ད་ལྟ་ཡིན་ན་ད་ཁོ་གཉིས་བར་རུ་ལ་ག་རེ་ལབ་དགོས་རེད། ཅིག་ཛ་དྲག་གི་ཐོག་ནས་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་པ། ད་དེ་འདྲ་ཅིག་ཆགས་བསྡད་པའི་ཁྲོད་ནས་ཨ་ནི་ར་ཤི་ཡ་གི་དྲག་རྒོལ་གསར་ཤོས་ཅིག་ཡང་ཁ་སང་ཡུ་ཀེ་རེན་གྱི་ས་ཆ་ལ་བྱས་ཡོད་པ། དེ་དང་མཉམ་དུ་ལ་ནི་ཡུ་ཀེ་རེན་གྱི་ངོས་ནས་དམིགས་བསལ་གྱི་ཕྱི་ཟླ་4་པ་10་པོ་ནང་ལོགས་ལ་ཨ་ནི་ཅིག་ར་ཤི་ཡ་གི་ས་ཆ་ག་ཚོད་ཙམ་ལ་དྲག་རྒོལ་བྱས་ཡོད་མེད་ཟེར་རྒྱུ་ར། ད་གནད་དོན་དེ་ཚོ་འབྲེལ་བའི་ཐོག་ནས་འདི་ནང་ལ་མར་ཞུ་རྒྱུ་ཡིན། ད་སྤྱི་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ར་ཤི་ཡ་དང་ཡུ་ཀེ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་གི་ཐོག་ནས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་ཆགས་འདུག་ལེ་རེད། ད་ཨ་མི་རི་ཀ་གིས་ཁོ་གཉིས་བར་རུ་ལ་བར་འདུམ་བྱེད་ཡག་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་འདྲ་ཅིག་བཏོན་དེ་འདྲ་བྱས་ལེ་རེད་དེ། ད་ར་ཤི་ཡ་གིས་དེ་ལ་རྩ་བ་ཉིད་ནས་ཨ་ནི་ངོས་ལེན་མེད་པ། ཨ་ནི་དེ་ལས་ལྡོག་སྟེ་ད་གཡོ་སྒྱུ་དང་དྲན་འཕྲུལ་མང་པོ་ཅིག་གི་ཐོག་ནས་དེ་དུས་ཚོད་འཕྲོ་བརླག་གཏོང་རྒྱུ་དང་། དེ་བར་རུ་ཁོང་ཚོ་གོ་སྐབས་བཟུང་ཡ་ད་དེ་འདྲ་མང་པོ་ཅིག་བྱས་ནས་ཨ་ནི་ད་ད་ལྟ་བར་དུ་ཁོ་གཉིས་བར་རུ་ལ་ཅིག་ནུས་པ་ལྡན་པའི་གི་ཨ་ནི་ཅིག་གྲོས་ཆོད་གང་ཡང་བྱུང་མེད་པ་མ་ཟད་པའི་གི་ད་ཞི་འགྲིག་གི་གནས་སྟངས་དེ་འདྲ་ཡིན་ན་ཨ་ནི་ཅིག་རྩ་བ་ཉིད་ནས་ཡོང་ཡ་མེད་པའི་གི་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་རེད། དེ་ཙམ་པ་ད་དེ་འདྲ་གི་འོག་ནས་ཨ་ནི་ཁོ་གཉིས་བར་རུ་ལ་ཡིན་ན་ད་དྲག་རྒོལ་མུ་མཐུད་ནས་བྱེད་རེས་བྱེད་ཀྱི་ཡོད་པ། ད་དམིགས་བསལ་གྱི་ར་ཤི་ཡ་གི་དེ་སྔོན་པུ་ཏིན་གྱིས་ཉི་མ་30་རིང་ལ་ཁོ་རང་གི་གྲོས་འཆར་འདྲ་ཞིག་བཏོན། ཕྱི་ཟླ་5་པའི་གི་ཚེས་པ་8་ནས་10་བར་དུ་ལ་ད་དེ་ཡུ་ཀེ་རེན་གྱིས་ཁས་མི་ལེན་ཡོང་དུས་ནི་ཁོ་གིས་ད་ར་ཤི་ཡ་གི་མི་སེར་དེ་ཚོ་ཐོག་ལ་ད་དྲག་རྒོལ་བྱེད་རྒྱུ། འོ་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནི་རེད། དེ་ཙམ་པ་ད་དེ་འདྲའི་གི་གནས་སྟངས་གི་འོག་ནས་ཕྱི་ཟླ་4་པའི་གི་ཚེས་པ་30་ཐམ་པ་ཁ་སང་རེད་བ། ཁ་སང་དེ་ལ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ངོས་ནས་ཨ་ནི་ཅིག་ཡུ་ཀེ་རེན་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་ཨ་མི་རི་ཀ་གི་སྒོར་མོ་བརྩིས་པ་ཡིན་ན་ས་ཡ་50་ཐམ་པ་ཅིག་སྤྲད་ཡ་ལ་ཁོ་རང་གི་ཆོག་མཆན་ཟེར་ན་རེད། བཀའ་འཁྲོལ་གནང་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་Arms Aid to Ukraine ལབ་ཡོད་རེད། ད་དེ་དམིགས་བསལ་གྱི་ཡུ་ཀེ་རེན་ནང་ལོགས་ད་ལྟ་དམག་འཁྲུག་འགྲོ་བཞིན་པ་ཡིན་དུས་ཨ་ནི་ཡུ་ཀེ་རེན་གྱི་དམག་མི་དེ་ཚོ་ལ་མཐུན་རྐྱེན་ཡོང་ཡག་གི་ཆེད་དུ་ད་གོ་མཚོན་ཡིན་ན་རེད། ཅི་ཡིན་ན་ཟེར་དགོས་པ་དེ་འདྲའི་གི་རོགས་སྐྱོར་བྱེད་ཡག་གི་ཆེད་དུ་ཨ་ནི་ཨ་མི་རི་ཀ་གིས་དངུལ་དེ་ཚོ་ཅིག་ད་སྤྲད་རྒྱུ་བྱས་ཡོད་པ་ཟེར་དགོས་པ་དེ་འདྲའི་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་ལོ་རྒྱུས་རང་བཞིན་ལྡན་པའི་གི་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་འགག་ཆགས་དགོས་པའི་གི་དེ་དགོས་པ་རྒྱུ་མཚན་དེ་གི་རྒྱབ་ལྗོངས་གནས་ལུགས་ཅི་ཡོད་རེད་ཟེར་དུས་ཙམ་པ། དང་པོ་དེ་ཅི་རེད་ཟེར་དུས་ཙམ་པ། ད་རེས་ཀྱི་ཨ་ནི་ཅི་ཟེར་གི་རེད་གོ། ཅིག་ཡུ་ཀེ་རེན་གྱི་དམག་མི་ལ་རོགས་སྐྱོར་བྱེད་ཡག་གི་ད་བཀའ་འཁྲོལ་གནང་རྒྱུ་འདི་འདྲ་ཡིན་ན། ད་ཅི་ཟེར་གི་རེད་གོ། ཅིག་ཌོ་ནལ་ཊམ་ཕུ་ཁོ་རང་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཆགས་ནས་སྲིད་དབང་ཚུར་བཟུང་ནས་བཟུང་ཨ་ནི་ད་ལྟ་བར་དུ་ལ་བྱུང་བའི་གི་ཡུ་ཀེ་རེན་ལ་ཁོ་རང་གི་ད་དམིགས་བསལ་གྱི་སྲིད་གཞུང་གི་འོག་ནས་རོགས་སྐྱོར་བྱས་པའི་གི་ཆེས་ཐོག་མ་སོགས་དང་འདྲ་ཅིག་ཆགས་བསྡད་པའི་གི་གནས་སྟངས་དེ་འདྲ་ཅིག་རེད་འདུག་རེད། དེ་ཙམ་པ་དེ་དམིགས་བསལ་ཅིག་ཆགས་བསྡད་པ་རེད། དེ་དང་མཉམ་དུ་ལ་གཞན་པ་དམིགས་བསལ་ཅིག་ཅི་རེད་ཟེར་ན། ད་རེས་ཌོ་ནལ་ཊམ་ཕུ་གི་བཀའ་འཁྲོལ་གནང་རྒྱུ་དེ་འདྲ་ཡིན་ན། ད་གཞན་པ་དང་མི་འདྲ་བ་དེ་ཅིག་ཅི་རེད་ཟེར་དུས། ནམ་རྒྱུན་ཡིན་ན་ཕྱིའི་རྒྱལ་ཁབ་དེ་ཚོ་ལ་རོགས་སྐྱོར་སྤྲད་པ་ཡིན་ན། ཨ་ནི་དེའི་དམིགས་བསལ་གྱི་དམག་དོན་ཡིན་ན་དམག་དོན་གྱི་ལས་ཁུངས་མང་པོ་བརྒྱུད་ནས་དེ་ནས་ཕར་སྤྲད་ཡག་གི་དེ་འདྲ་གི་གནས་ཚུལ་ཡོད་ཟེར་བ། ད་ད་རེས་དེ་འདྲ་ཡིན་ན་དེ་འདྲ་བརྒྱུད་མི་དགོས་པ་བྱས་ཁ་ཐུག་ཁོ་རང་གི་སྲིད་གཞུང་གི་འོག་ནས་ཁོ་རང་གི་འཛིན་སྐྱོང་གི་འོག་ནས་ཐད་ཀར་ཕར་གཏོང་ཐུབ་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ལ་དབྱིན་ཇིའི་ནང་ལབ་པ་ཡིན་ན་Direct Commercial Sales ལབ་ཡ། ད་དེ་ཁ་ཐུག་ཁོ་རང་དེ་འདྲ་གི་རིམ་པ་མང་པོ་བརྒྱུད་མི་དགོས་པ་བྱས་ཐད་ཀར་སྟེར་རྒྱུ། དེ་ཡང་དམིགས་བསལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཨ་ནི་ཡུ་ཀེ་རེན་དང་ར་ཤི་ཡ་གཉིས་བར་དུ་དམག་འཁྲུག་ཛ་དྲག་དོན་རྐྱེན་ཆེན་པོ་ཅིག་བྱུང་འོང་དུས། ད་དེ་ཌོ་ནལ་ཊམ་ཕུ་གིས་ཨ་ནི་སེལ་ཐབས་ཐབས་བརྒྱ་ཇུས་སྟོང་བྱས་ནས་དེ་ནས་ཉི་མ་30་ཙམ་རིང་ལ་ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་ཡོང་ཡག་གི་ཆེད་དུ་ཁོ་རང་གི་ཨ་མི་རི་ཀ་གི་ད་ཅིག་དམིགས་བསལ་གྱི་ཨ་མི་རི་ཀ་གི་ཕྱོགས་ནས་གྲོས་ཆོད་མང་པོ་ཅིག་ཁུར་ནས་དེ་འདྲ་ཅིག་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ད་དེ་ལ་ཡུ་ཁུ་རེན་གྱིས་མོས་མཐུན་བྱས་ལེ་རེད་དེ། ཨ་ནི་ར་ཤི་ཡ་གིས་ད་མོས་མཐུན་མ་བྱས་ནས་ད་ལྟ་བར་དུ་ལ་འདི་འདྲའི་འགྲོ་ནས་ཨ་ནི་དམག་འཁྲུག་ཏུ་འགྲོ་བཞིན་པའི་གི་གཙོ་བོ་རྒྱུ་མཚན་དེ་ནང་ལ་ཐུག་ནི་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལྟ་བ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་གིས་ར་ཤི་ཡ་གི་ཕྱོགས་ལ་ཨ་ནི་ཤུགས་ཆེན་པོ་ལངས་བསྡད་པའི་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་གི་བརྒྱུད་རིམ་ནང་ལོགས་སླེབས་ནས་དེ་ནི་ཌོ་ནལ་ཊམ་ཕུ་གིས་བཏོན་པའི་གི་ཨ་ནི་ཅིག་དུས་ཚོད་ཉི་མ་30་དེ་ཚོ་ལ་ཨ་ནི་ཅིག་ཕུ་ཊིན་གིས་ཡ་ལན་སྤྲད་རོགས་མ་བྱེད་ཟེར་ན་རེད། ཡང་ན་ངས་ཁས་ལེན་བྱེད་རོགས་མ་བྱེད་པ་ཨ་ནི་ཁ་མང་པོ་གཡོག་དུས་ཚོད་དུས་འགྱངས་བཏང་ནས་གང་ལྟར་ཉི་མ་30་དེ་རྦད་དེ་ད་འདས་ཟིན་པ་ཅིག་དེ་འདྲ་ཆགས་འདུག་ལེ་རེད། དེ་ཙམ་པ་བརྒྱུད་རིམ་དེ་འདྲ་མང་པོ་ནང་ལོགས་ལྟ་འོང་དུས་ཨ་ནི་ཁོ་རང་ད་འུ་ཐུག་དགོས་ཡ་སྐད་ཆ་མང་པོ་བྱུང་ཡོད་རེད། ཌོ་ནལ་ཊམ་ཕུ། དེ་ཙམ་པ་ཨ་ནི་ཁོ་རང་གི་ད་སྲིད་ཇུས་དེ་ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ཡ་ལ་ཨ་ནི་ཅིག་ད་རེས་གནད་དོན་འདི་གི་ཅི་ཟེར་གི་རེད་གོ། ད་ཅིག་མཚོན་རྟགས་འདྲ་མ་སོང་ན། ཡང་ན་ཁོ་རང་གི་སྲིད་ཇུས་ཅིག་ཡོད་རེད་བ། ཌོ་ནལ་ཊམ་ཕུ་ཁོ་རང་གི་དེའི་ཨ་ནི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་རྟགས་མཚན་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཧ་ཅང་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཆགས་དགོས་པའི་གི་དགོས་པ་རྒྱུ་མཚན་དེ་འདྲ་ཅིག་རེད་ནི་རེད་ཟེར་དེ་རེད། དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་དེ་དང་འབྲེལ་བའི་གི་དཔྱད་བརྗོད་བྱེད་མཁན་འགའ་ལ་ཆ་མཚོན་པ་ཡིན་ན། དམིགས་བསལ་གྱི་སྲིད་དོན་དཔྱད་བརྗོད་བྱེད་མཁན། Political Analysis ལོ་ཡ། དེ་འདྲའི་འགའ་གི་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། ད་རེས་ཨ་ནི་ཌོ་ནལ་ཊམ་ཕུ་གིས་ཡུ་ཁུ་རེན་ལ་དམིགས་བསལ་གྱི་དམག་དོན་འབྲེལ་བའི་གི་རོགས་སྐྱོར་འདི་འདྲ་སྤྲད་རྒྱུ་དེ་འདྲ་ཡིན་ན། གཙོ་བོ་གི་དམིགས་ཡུལ་དེ་ཨ་ནི་ར་ཤི་ཡ་ལ་གནོན་ཤུགས་སྤྲད་ནས་ཨ་ནི་ཅིག་ཞི་འགྲིག་དེ་ད་Peace Talk ལོ་ར་དེ་ཨ་ནི་ཞི་འགྲིག་ཡོང་ཡ་ལ་སྐུལ་མ་བྱེད་ཡག་གི་ཆེད་དུ་རང་ཨ་ནི་ཅིག་ཡུ་ཁུ་རེན་ལ་རོགས་སྐྱོར་བྱས་པའི་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ཌོ་ནལ་ཊམ་ཕུ་གིས་དཀའ་ལས་མང་པོ་ཅིག་བརྒྱབ་ནས་ད་ཧ་ལམ་མ་སོང་ན་ཉི་མ་100་མ་ཟིན་ཟེར་གཏོང་གི་རེད་བ། ཁོ་རང་གིས་ད་ཁོ་རང་ལས་ཁུངས་ཚུར་བཟུང་ནས་བཟུང་ཉི་མ་100་འཁོར་བ་དེ་ཁ་རྩང་ཕྱི་ཟླ་3་པའི་གི་ཚེས་པ་28ལ་ཕལ་ཆེར་དེ་འདྲའི་སྲུང་བརྩི་བྱས་སོང་བསམ་སོང་། ད་ཉི་མ་100་འཁོར་བའི་གི་དུས་ཚོད་འདི་ནང་ལོགས་ཁོ་རང་གི་ལས་ཀ་ད་འདྲ་མི་འདྲ་མང་པོ་ཞིག་བརྡབ་གསིག་ཆེན་པོ་གཏོང་ཡོད་རེད། ད་ཁ་ཤས་ལ་ཕན་ཐོགས་ཡག་གི་གནད་དོན་མང་པོ་བྱུང་ཡོད་རེད། དེ་ཡིན་ཙམ་པ་ད་ལྟ་འཛམ་བུ་གླིང་ཨ་མི་རི་ཀ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ཡོངས་གླེང་སློང་ཆེན་པོ་ཅིག་ཆགས་འདུག་རེད། དེ་ཡིན་ཙམ་པ་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ཆ་མཚོན་པ་ཡིན་ན་ད་ལྟ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁོ་རང་གི་ད་ཅིག་ཉི་མ་100་སོང་བའི་གི་ལས་ཁུངས་ནང་ལོགས་དེ་དང་འབྲེལ་བའི་གི་གཏམ་བཤད་བྱེད་པའི་སྐབས་སུ་ལ་ད་ཧ་ལས་པ་གི་ཡག་པོ་བཟང་པོ་ཞེ་པོ་ཅིག་བྱུང་སོང་ཟེར་གི་ཡོད་རེད། ད་དེ་ནང་ལོགས་ལ་ཨ་ནི་དགག་པ་རྒྱག་མཁན་ཧ་ལས་པ་གི་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ཡིན་ཙམ་པ་ཨ་ནི་ད་དགག་པ་རྒྱག་མཁན་ཚོ་ཡིན་ན་རེད། ཁོར་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་རེད། མདོར་བསྡུས་པ་ཡིན་ན་ད་རེས་ཁོ་གི་ལས་ཀ་དེ་ཨ་ནི་ཅིག་ད་བཟང་ངན་གཉིས་ཀ་གི་མཇུག་འབྲས་ཆེན་པོ་ཡོད་པ་དེ་ང་ཚོ་ཚང་མ་གི་མཐོང་གསལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ཨ་ནི་འདས་པའི་གི་ཨ་མི་རི་ཀ་གི་སྲིད་འཛིན་གི་ལོ་100་ཞིག་ཚེ་ནང་ལོགས་བྱུང་མ་མྱོང་བ་ཅིག་ཨ་ནི་ཁོ་རང་གིས་ད་ལས་ཀ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཡག་སྡུག་གཉིས་ཀ་ནས་ཤུགས་ཆེན་པོ་གི་ཤུགས་རྐྱེན་སྤྲད་ཡོད་པ། དམིགས་བསལ་གི་འཛམ་བུ་གླིང་སྤྱི་ཡོངས་ལ་དེ་འདྲ་གི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པའི་གི་ང་ཚོ་ཚང་མ་གི་མཐོང་ཐོས་རེད་དེ་འདྲ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ཨ་ནི། ད་ད་རེས་ཨ་ནི་ཅིག་ག་རེ་ལབ་དགོས་རེད། ཌོ་ནལ་ཊམ་ཕུ་གིས་ཅིག་དེ་འདྲའི་ཡུ་ཁུ་རེན་ལ་ཁོ་རང་གི་སྲིད་གཞུང་ཁོ་རང་གི་སྲིད་གཞུང་གི་འོག་ནས་ད་ཆེས་ཐོག་མར་རོགས་སྐྱོར་བྱས་པའི་གི་གནས་ཚུལ་འདི་འདྲའི་དེ་སྤེལ་རྒྱུ་དེ་གཙོ་བོ་དེ་ཨ་ནི་ཁོ་རང་གི་ད་སྲིད་དབང་བཟུང་ནས་བཟུང་ཨ་མི་རི་ཀ་གི་ཉི་མ་100་ཙམ་ནང་ལོགས་དཀའ་ལས་རྒྱག་དགོས་པ་དེ་འདྲ་རེད། དེ་ད་དཀའ་ལས་རྒྱག་རྒྱུ་དེ་ཆུད་ཟོས་སུ་གཏོང་ནས་ཆུད་ཟོས་སུ་གཏོང་མཁན་གཙོ་བོ་དེ་ད་ར་ཤི་ཡ་ཡིན་པ་དེ་གསལ་པོ་ཅིག་ཆགས་ཡོང་ནི་རེད་བ། དེ་ཡིན་ཙམ་པ་ད་སྔོན་མ་དང་ད་ལྟ་གཉིས་བསྡུར་བ་ཡིན་ན་ཌོ་ནལ་ཊམ་ཕུ་གིས་ར་ཤི་ཡ་གི་ཕྱོགས་ལ་ལངས་ཕྱོགས་དེ་ཚོ། རྫས་ཟེར་མི་འདྲ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་སོང་བ་རེད། དེ་ཡིན་དུས་ཙམ་པ་དེ་གིས་ཁོ་རང་ལ་དམིགས་བསལ་གྱི་ད་བློ་ཕམ་ཆེན་པོ་ཅིག་བཟོས་ནས་ཟེར་གི་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཁོ་གིས་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གཏོང་རྒྱུ་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གིས་བརྩི་བཀུར་དང་ལེན་མ་བྱས་པའི་རྒྱུ་མཚན་ཡང་ན་ཆེ་མཐོང་མ་བྱས་པའི་གི་གནས་སྟངས་ཅིག་རེད་རེད་བ། དེ་ཡིན་དུས་ཙམ་པ་དེ་གིས་ཨ་ནི་ཁོ་རང་ལ་ད་ཅིག་འགྱོད་པ་ཆེན་པོ་བློ་འགྱོད་ཆེན་པོ་ཅིག་བཟོས་ནས། དེའི་གི་རྒྱུ་མཚན་གྱི་ཐོག་ནས་ད་རེ་བ་མེད་པ་སོགས་དང་འདྲ་ཅིག་མཐོང་ནས་ཨ་ནི་དེའི་གི་ད་ཡུ་ཁུ་རེན་ལ་ཨ་ནི་ཅིག་ཁོ་རང་གིས་རོགས་སྐྱོར་བྱེད་ཟེར་གྱི་རེད་བ། གནས་ཚུལ་དེ་འདྲས་ཐོན་བསྡད་པ་ཅིག་རེད། ལགས་སོ། དེ་ནས་དེ་དང་མཉམ་དུ་ལ་གཉིས་པ་གནད་དོན་དེ་ངས་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་1་ཉིན་མོ་འདི་ལ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་ད་གྲོས་འཆར་ཅིག་བཞག་ཡོད་པ་ཆགས་བསྡད་པ་རེད། ད་དེ་ལ་US Ukraine Deal ལ་ཡོངས་གྲགས་ཀྱི་ཐོག་ནས་US Ukraine Natural Resource Deal ལབ་ཡ་ད་དེ་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲ་ཡིན་ན་ད་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་ལ། ར་ཤི་ཡ་མ་རེད་གོ། ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་བར་ལ་ད་སྔོན་མ་ནས་བཞག་རྒྱུ་བྱས་ནས་དུས་ཡུན་ཧ་ལས་པ་གི་མང་པོ་འགྲོ་བསྡད་པའི་གི་དེ་འདྲ་གི་སྐད་ཆ་འདུག་བ། དེ་ཡིན་ཙམ་པ་ད་དངོས་སུ་ལག་བསྟར་བྱེད་རྒྱུ་དེ་འདྲ་ཡིན་ན་དེ་རིང་དངོས་སུ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་དུས་དེ་ཡང་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་སྟངས་ཅིག་རེད་བསྡད་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རྣམ་པ་ཚོ་གི་མཁྱེན་གསལ་ད་སྔོན་མ་ཡིན་ན། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཉིས་ཨ་རི་གི་ཕོ་བྲང་དཀར་པོ་ལ་ཐུག་སྐབས་སུ་ལས་ཨ་ནི་སྐབས་དེ་དུས་ཁོ་གཉིས་ཀྱི་སྐད་ཆ་བཤད་རྒྱུ་གཙོ་བོ་དེ་ད་ལྟ་གི་འདི་ཆི་ཟེར་གི་རེད་གོ། རང་བྱུང་གི་མཐུན་རྐྱེན་ཟེར་ན་རེད། ཡང་ན་གཏེར་ཁ་ཟེར་ན་རེད། དེ་དང་འབྲེལ་བའི་གི་གྲོས་འཆར་གི་ཐོག་ལ་སྐད་ཆ་བཤད་རྒྱུ་རེད་དེ། སྐབས་དེ་དུས་ད་ཁོ་གཉིས་བར་ལ་ཨ་ནི་ཅིག་རྙོག་དྲ་འདྲ་ཅིག་ལྷག་ཟེར་རྒྱུ་ལེན་རྒྱུ་མང་པོ་ཅིག་ཆགས། དེ་འདྲ་གི་ཐོག་ནས་ཨ་ནི་གནད་དོན་དེ་ལེགས་འགྲུབ་བྱུང་མེད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་སྐབས་དེ་དུས་ཨ་ནི་ཌོ་ནལ་ཊམ་གི་ཡིན་ན་ད་ཅིག་ཌོ་ནལ་ཊམ་ཙམ་མ་ཡིན་པ་ཁོ་རང་གི་ད་ཅིག་མི་སྣ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་སྲིད་འཛིན་ལ་ཧ་ལས་པ་གི་ད་མཐོང་ཆུང་ཆེན་པོ་བྱས་ཡོད་རེད། དེ་ང་ཚོ་ཚང་མ་གི་མཐོང་ས་དེ་འདྲ་རེད། དེ་གསལ་གསལ་ཐིང་ཐིང་གི་རེད་རྒྱུ་ཡོད་ངེས་ཟེར་གི་རེད་བ། དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཨ་ནི་ཌོ་ནལ་ཊམ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་དང་མཉམ་དུ་ཨ་མི་རི་ཀ་གི་ད་ལྟ་གི་ཅི་ཟེར་གི་རེད་གོ། རང་བྱུང་གི་ད་མཐུན་རྐྱེན་ཟེར་ན་རེད། ཡང་ན་གཏེར་ཁ་ཟེར་ན་རེད། དེ་ཚོ་དང་མཉམ་དུ་གྲོས་འཆར་རྒྱག་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེའི་དེ་ཨ་མི་རི་ཀ་གི་ཞན་ཆ་དེ་ཅི་རེད་ཟེར་ན། སྔོན་མ་ཇོ་བྷའི་ཌེན་གི་སྲིད་གཞུང་སྐབས་སུ་ལས་ད་ཡུ་ཁུ་རེན་ལས་ཅིག་ད་ཨ་མི་རི་ཀ་གི་སྒོར་མོ་རིན་ཐང་ཧ་ལས་པ་གི་མང་པོ་ཡོད་ནི་དེ་འདྲས་ད་ཅིག་རོགས་སྐྱོར་བྱས་ཡོད་པ་བཤད་གི་ཡོད་རེད་བ། དམག་མི་གི་མཐུན་རྐྱེན། འོ་དེ་ཡིན་དུས་ཙམ་པ་དེ་ཚོ་དེ་བུ་ལོན་ཆགས་བུ་ལོན་ཟུག་བསྡད་དུས་ཨ་མི་རི་ཀ་ལ་ཨ་ནི་དེ་ཚོ་དང་ཁ་གཏུག་ནས་ཨ་ནི་ཁོང་ཚོ་གི་ཡུ་ཁུ་རེན་ནང་ལོགས་ད་གཏེར་ཁ་སྔོག་འདོན་བྱེད་རྒྱུ་ཟེར་བའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་གནས་ཚུལ་ཅིག་ཐོན་བསྡད་པ་རེད། རེད་དེ་ད་ད་རེས་ཀྱི་གནས་ཚུལ་དེ་འདྲ་ཡིན་ན་དེའི་རྩ་བ་ཉིད་ནས་སྐད་ཆ་དེ་མ་འཁོད་པ། ཨ་ནི་ད་ད་རེས་ཀྱི་ཁོ་གཉིས་ཀྱི་ཅི་ཟེར་གི་རེད་གོ། ད་ཅིག་གྲོས་འཆར་ཟེར་ན་རེད། ཡང་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ཅིག་ད་མོས་མཐུན་བྱུང་བའི་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་50%་50་གཉིས་ཀ་ལ་ཕན་ཐོགས་ཡོད་པ། Win-win situation ལབ་ཡ་ཅིག་རེད་བ། འོ་དེའི་གི་ཐོག་ནས་ཨ་ནི་ཅིག་ཁོ་གཉིས་ཀྱི་གྲོས་འཆར་རྒྱག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་དུས་དེ་དམིགས་བསལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་གྲོས་འཆར་འདི་ཡག་འོང་དུས་ཡིན་འདི་ཡག་མཁན་གྱི་མི་གཙོ་བོ་སུ་རེད། དེ་ལ་མཚན་རྟགས་བཀོད་མཁན་དུ་ད་དེ་འདྲ་ཡོད་རེད་བ། དེ་ཡིན་ཙམ་པ་ཨ་ནི་ཨ་མི་རི་ཀ་ཕྱོགས་ནས་ཡིན་ན་ད་ལྟ་ཨ་མི་རི་ཀ་གི་འདི་ལབ་ཀྱི་འདུག་བ། ནོར་སྲིད་དྲུང་ཆེན། Treasury Secretary ལོ། ཨ་ནི་དེའི་གི་དྲུང་ཆེན་དེ་Scott Bessent ལབ་ཀྱི་འདུག་བ། དེའི་ཨ་མི་རི་ཀ་གི་སྐུ་ཚབ་བྱས་སླེབས་ཡོད་པ་དང་། ཨ་ནི་ཁོ་རང་ཡིན་ན་ད་ལྟ་ཨ་མི་རི་ཀ་གི་ནོར་སྲིད་ཀྱི་དྲུང་ཆེན་ཡིན་ན་ད་གྲངས་ཀ་དེ་འདྲ་ཡིན་ན་79པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་གྱི་ཕྱོགས་ནས་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་སྲིད་བློན། ཨ་ནི་སྲིད་བློན་དེ་ཅི་མིང་ཅིག་རེད་དེ་འདུག་བ། ཡུ་ལི་ཡ་སི་རེན་ཁོ་ལབ་ཡ་དེ་རེད། ཨ་ནི་ཁོ་གཉིས་ད་རྒྱལ་ཁབ་གཉིས་ཀྱི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་སྐུ་ཚབ་བྱས་ནས་དེ་ནས་ཁོ་གཉིས་བར་གྱི་གྲོས་འཆར་དེ་ལ་མཚན་རྟགས་དངོས་སུ་བརྒྱབ་ནས་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཁོ་གཉིས་བར་ལ་ད་གྲོས་འཆར་དེ་བཞག་ཡོད་པ་དེ་འདྲའི་གནས་ཚུལ་རེད། དེ་འདྲ་ཙམ་པ་ད་ཨ་མི་རི་ཀ་གི་ཕྱོགས་ནས་ད་རེས་ཀྱི་གྲོས་འཆར་དེ་བཞག་ནས་ཨ་ནི་ཅིག་ཞན་ཆ་ག་རེ་ཡོད་རེད། གྲོས་འཆར་དེ་གི་ཐོག་ནས་ཁོ་རང་ཚོ་གིས་ད་ཡུ་ཁུ་རེན་ལ་ཕར་བཤད་ཡ་དེ་ག་རེ་རེད་ཟེར་གྱི་ཡོད་རེད་བ། ད་གྲོས་འཆར་བཞག་ན་རྒྱལ་ཁབ་གཉིས་ཀ་ལ་ཕན་ཐོགས་ཡ་གི་དེ་འདྲ་གི་གནས་ཚུལ་ཡོང་བསྡད་གི་ཡོད་རེད་བ། ད་བཙན་པོ་དབང་ཡོད་གི་དེ་འདྲ་མ་ཡིན་ན། དཔེར་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་དེ་ནས་1951ཟླ་བ་འདི་གི་ལྔ་པའི་གི་ཚེས་པ་23རེད་བ། འོ་དེ་ལ་ཨ་ནི་བཙན་དབང་དང་ཨ་ནི་ཅིག་འཇིགས་སྐུལ་འོག་ནས་ང་རང་ཚོ་ལ་མཚན་རྟགས་རྒྱག་རྒྱུ་བ་དེ་འདྲ་ད་དེ་འདྲ་མ་ཡིན་པ། ཨ་ནི་ཅིག་ཞི་འགྲིག་ཟེར་རྒྱུ་དེ་གྲོས་འཆར་ཟེར་རྒྱུ་དེ་དངོས་གནས་དྲང་གནས་ཀྱི་གནས་ལུགས་དང་མཐུན་པའི་གི་ཐོག་ནས་འགྲོ་བ་ཡིན་ན་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོད་པའི་དེ་འདྲ་གི་ཐོག་ནས་འགྲོ་ནི་གི་ལས་མི་རེད། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཅིག་ད་རེས་ཀྱི་གྲོས་འཆར་དེ་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་སྔར་ལས་ལྷག་ཙམ་གྱི་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བའི་ཐོག་ནས་གོ་མཚོན་དེ་འདྲའི་རོགས་སྐྱོར་བྱེད་རྒྱུ་ད་གཙོ་བོ་གཅིག་རེད་དེ་ཤག་དེ་དང་མཉམ་དུ་ལས་ད་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་ལོ་3ལྷག་ཙམ་བརྒྱབ་ནས་ད་ཧ་ལས་པ་གི་གཏོར་རྒོལ་ཆེན་པོ་གཏོང་གི་ཡོད་རེད་བ། ཁང་པ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་ད་ས་ཆ་ལམ་ཡིན་ན་རེད། འོ་དེ་ཚོ་ཚང་མ་ཨ་ནི་ཅིག་བསྐྱར་དུ་འཛུགས་སྐྲུན་བྱེད་ཡ་དེ་དེ་འདྲ་ཅིག་བཤད་གི་འདུག་ཁོང་ཚོ་གི་རོགས་སྐྱོར་བྱེད་རྒྱུ་དེ་དང་མཉམ་དུ་ལས་ནི་དེ་ཙམ་མ་ཟད་པའི་གི་ཨ་ནི་གཞན་པ་གནད་དོན་དེ་འདྲའི་དམིགས་བསལ་གི་ད་ཅིག་ཡུ་ཁུ་རེན་ནང་ལོགས་ད་ཟ་རྒྱུ་དང་འཐུང་རྒྱུ་གི་རིགས་ད་དེ་འདྲ་གི་ཐོག་ནས་ཡིན་ན་རོགས་པ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་ཚོ་ཨ་ནི་ཁོང་ཚོ་གི་ཕར་སྤྲད་རྒྱུ་ཟེར་དགོས་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཨ་ནི་ཡུ་ཁུ་རེན་གི་ངོས་ནས་ད་ཨ་མི་རི་ཀ་ལ་སྤྲད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་གཙོ་བོ་དེ་གོང་དུ་ནང་ཞུས་པ་ནང་བཞིན་གྱི་natural resource deal ལབ་འདུག་བ། དེ་ཡིན་ཙམ་པ་ཡུ་ཁུ་རེན་ནང་ལོགས་ལ་གཏེར་ཁ་མང་པོ་ཅིག་ཡོད་བསྡད་དུས་ཨ་ནི་གཏེར་ཁ་དེ་ཚོ་ཨ་མི་རི་ཀ་གི་ངོས་ནས་ཁོ་རང་ཚོ་གི་ད་རེས་ཀྱི་བཟོ་ལྟ་དང་འབྲེལ་བའི་གི་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་བ། ད་ལྟ་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་དམིགས་བསལ་གྱི་སྣུམ་དང་ཨ་ནི་ད་ཅིག་ག་རེ་ལབ་དགོས་རེད། རླངས་རྫས་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་དང་མཉམ་དུ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ད་དཀོན་པའི་གི་ཡང་གཏེར་ཁ་གི་རིགས་དེ་འདྲ་ཡོད་རེད་བ། Rare earth minerals ལབ་ཡ། ད་དེ་ཚོ་གི་རིགས་དེ་ཨ་ནི་ཁོང་ཚོ་ཚང་ནས་སྔོག་འདོན་བྱེད་ཡ་ལ་ཨ་ནི་ཁས་ལེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གཉིས་མོས་ཀྱི་ཐོག་ནས་གྲོས་འཆར་དེ་འདྲ་བཞག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གྲོས་འཆར་འདི་འདྲ་ཡིན་ན་ཨ་ནི་ཕྱོགས་གཉིས་ཀ་ལ་ཁེ་ཕན་ཡོད་པ་དང་ཨ་ནི་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་ལ་ཡུན་རིང་ཡུན་རིང་ནས་དགོས་པའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་གྲོས་འཆར་ཟེར་ན་མི་འདུག་ད་དེ་འདྲ་ཅིག་ཡིན་པ་ལ་ཨ་ནི་ཅིག་ཕྱོགས་གཉིས་ཀ་སྐད་ཆ་བཤད་བསྡད་པའི་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཨ་མི་རི་ཀ་གི་དེ་འདྲ་བཤད་རྒྱུ་དེ་ཨ་མི་རི་ཀ་གི་ངོས་ནས་ག་རེ་བཤད་གི་འདུག་ཟེར་ན། ད་རེས་དེ་འདྲ་བཤད་རྒྱུ་དེ་ཨ་ནི་ཌོ་ནལ་ཊམ་གི་སྲིད་གཞུང་དེ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཞི་བདེ་འོང་ཡ་ལ་ཨ་ནི་ཅིག་ཁོ་རང་ཚོ་གི་བློ་གཅིག་སེམས་གཅིག་ཡིན་མ་གཏོགས་ཁ་གཅིག་ནས་གཏམ་གཉིས་བཤད་པ་དེ་འདྲ་རྩ་བ་ཉིད་ནས་མིན། ཨ་ནི་ད་རེས་ཀྱི་འདི་འདྲ་བཤད་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་རང་དབང་དང་ཞི་བདེ་ འཕེལ་རྒྱས་དེ་ཨ་མི་རི་ཀ་དང་ཁོ་གཉིས་བར་རུ་ལས་འབྲེལ་བ་ཡག་པོ་ཡོང་ཡ་དེ་འདྲ་གི་ཆེད་དུ་ཡིན་པ་དང་མཉམ་དུ་ལ། ཨ་ནི་ཝ་ལ་དི་མེ་ཕུ་ཊིན་ལ་ལན་རྒྱབ་རྒྱུ་དེ་ཅི་ཡིན་ཟེར་ན། ཌོ་ནལ་ཊམ་ཕུ་གི་སྲིད་གཞུང་གི་ངོས་ནས་ཐབས་ཤེས་གཏོང་བསྡད་པའི་གི་ཁྱེད་གཉིས་བར་རུ་ལ་ཞི་འགྲིག་ཡོང་ཐབས་བྱེད་རྒྱུ་དེ་ཁ་ཡོད་ལག་ཡོད་ཅིག་མ་གཏོགས་གཞན་པ་དམིགས་ཡུལ་གང་ཡང་མེད་པའི་གི་དེ་བརྡ་ལན་གསལ་པོ་ཅིག་ཡིན་ཟེར་ནས། དེ་འདྲ་ཅིག་སྐད་ཆ་གསལ་པོ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་བཤད་མཁན་དེ་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གི་ནོར་སྲིད་དྲུང་ཆེན་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་འོ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་མཐའ་མ་དེ་ཆི་བཤད་རྒྱུ་ཡིན་ཟེར་ན། ད་ད་ལྟ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་རུ་ལས་དམག་འཁྲུག་དེ་འགྲོ་བཞིན་པ་མ་ཟད་པའི་གི་ད་ཁ་སང་ཁ་ཉིན་མོ་ར་ཤི་ཡ་གི་དྲག་རྒོལ་ཆེན་པོ་དེ་འདྲ་ཅིག་བྱས་རེད། དེ་དང་མཉམ་དུ་ལ་དེ་རིང་ཕྱི་ཟླ་4པའི་གི་ཚེས་པ། དེ་རིང་མ་རེད་གོ། ཁ་སང་ཕྱི་ཟླ་4པའི་གི་ཚེས་པ་30་དེ་ལ་ཨ་ནི་ར་ཤི་ཡ་གི་ཞབས་ཏུ་དྲག་རྒོལ་ཆེན་པོ་དེ་འདྲ་བྱས་ནས། ཨ་ནི་དེ་དྲག་རྒོལ་དེ་གསར་ཤོས་ད་གསར་ཤོས་དང་མཐའ་མ་ཕྱི་ཟླ་4པ་ནང་ལོགས་ཟེར་གི་རེད་པ། ཨ་ནི་ཨོ་དེ་ས་ལོ་ཡ་ཡུ་ཁུ་རེན་གྱི་ས་ཆ་དེ་ལ་བྱས་ནས། ཨ་ནི་ཅིག་མི་མང་པོ་ཡང་ཅིག་མེ་སྐྱོན་གཏོང་རྒྱུ་དང་གཏོར་རྒོལ་ཆེན་པོ་གཏོང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནི་ཙམ་པ་དེ་དང་འབྲེལ་བའི་གི་ནི་དམིགས་བསལ་གྱི་ཡུ་ཁུ་རེན་ངོས་ནས་ད་ད་རེས་ཀྱི་ཁོ་གཉིས་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཅིག་ག་རེ་སྤེལ་འདུག་ཟེར་དུས་ཙམ་པ། ད་ཕྱི་ཟླ་4པ་10་པོ་ནང་ལ་ཨ་ནི་ཁོང་ཚོ་གི་འཕུར་དང་ཨ་ནི་ཅིག་འབར་མདེལ་དེ་འདྲ་རིགས་ར་ཤི་ཡ་གི་ས་ཆ་མི་འདྲ་བ་14300་ལྷག་ཙམ་ནང་ལོགས་ནས་དམིགས་བསལ་གྱི་རྒྱབ་ཡོད་པ་ཟེར་གི་རེད་པ། ད་དམག་གི་དམག་སྒར་དང་ག་རེ་ཡིན་པ་ཡིན། ད་ས་ཆ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲ་རྒྱབ་ཡིན་པ་དེ་འདྲ་ཞིག་བཤད་གི་འདུག་དེ་ཡིན་ཙམ་པ་དེ་ཚོ་གི་ཁྲོད་ནས་ཨ་ནི་8%་ཙམ་དེ་ཡིན་ན་ཕྱི་ཟླ་3པ་ནང་ལོགས་ནས་ཁོང་ཚོ་གི་སྔར་ལས་མང་བ་བཏང་ནས་8%་ཙམ་དེ་ཡར་སྤར་ཡིན་ཟེར་ནས་དེ་འདྲ་བཤད་གི་འདུག་དེ་ཡིན་ཙམ་པ་ཨ་ནི་མ་འོངས་པ་ལ་ཡིན་ན་ཨ་ནི་ཁོང་ཚོ་གི་དེ་ལས་ལྷག་ཙམ་གི་བརྒྱ་ཆ་སྤར་ནས་ཨ་ནི་དྲག་རྒོལ་མུ་མཐུད་ནས་བྱེད་ཀྱི་ཡིན་པའི་གི་ད་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་བར་དུ་ཛ་དྲག་འགྲོ་ཡི་དང་འགྲོ་བཞིན་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་གོང་དུ་ཞུས་པའི་གི་ངའི་གནས་ཚུལ་འདི་གཉིས་འདྲ་ཡིན་ན་ད་རེས་ཀྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་ཚུལ་བཟང་པོ་གཉིས་རེད་ནི་ལས་རེད། དེ་ནས་དེ་ཕར་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ད་ཧ་ཅང་གི་གནས་ཚུལ་སྡུག་པོ་ཟེར་ན་དེ་འདྲ་རེད་བསྡད་པ་མ་ཟད་པའི་གི་ཝ་ལ་དི་མེ་ཕུ་ཊིན་གྱིས་ག་རེ་བཤད་གི་འདུག་ཟེར་ན། ཨ་ནི་ཆི་ཟེར་གི་རེད་གོ། ད་ད་རེས་ཡུ་ཁུ་རེན་དང་ཨ་མི་རི་ཀ་གཉིས་དེ་འདྲ་བཤད་རྒྱུ་དང་ཨ་མི་རི་ཀ་གི་ད་ཅི་ཧ་ལམ་མ་སོང་ན་ཁྱོད་རང་ཚོ་མགོ་སྐོར་གཏོང་ནས་རྗེས་ཕྱོགས་དེ་གི་མཇུག་འབྲས་ངན་པ་དེ་ཁྱོད་རང་ཚོ་ལ་འཇལ་བཅུག་གི་རེད་ཟེར་ཡ་གི་ཁོ་རང་གི་སྐད་ཆ་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་པ་དང་མཉམ་དུ། ཨ་ནི་ད་དེ་སྔོན་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་ཁ་སི་ཀི་ས་ཁུལ་དེ་ཡོངས་རྫོགས་པ་ཁོང་ཚོ་གི་སེམས་གསོ་བྱེད་བསྡད་གི་རེད་དེ། ད་དེ་རིང་གནས་ཚུལ་ཐོན་པ་ཞིག་ན་ཨ་ནི་ཝ་ལ་དི་མེ་ཕུ་ཊིན་གྱིས་ཁ་སི་ཀི་ས་ཁུལ་ནང་ལོགས་ད་རུང་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་དཔུང་དེ་ཡོད་ཚུལ་དེ་འདྲ་གི་གསལ་བསྒྲགས་བསྐྱངས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ཨ་ནི་ཁོ་གཉིས་ཀྱི་དམག་འཁྲུག་དེ་མུ་མཐུད་ནས་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་དང་། ཨ་ནི་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ད་བཟང་བའི་ཕྱོགས་ལ་ཅིག་སྲིད་ཇུས་འཕོ་འགྱུར་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་པའི་གི་དེ་ཡིན་དུས་ཙམ་པ་དེ་ཡང་དམིགས་བསལ་གྱི་གལ་གནད་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། འོ་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ལྟ་དང་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་ཏན་ཏན་དེ་འདྲ་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།